Good morning. ཞོགས་པ་བདེ་ལེགས། ད་དེ་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་དེ་རིང་ང་རང་དཔེ་ཨེག་སའིཊ་མེན་ཊི་ཆགས་བསྡད་ཤག་ར། ཨེག་སའི་ཊེཌ་ཡོད་འདུག་ཨ་ནི་ག་རེ་བྱས་ཡིན་ལབ་ན། ད་ཁ་སང་སྔོན་མ་ནས་ཅིག་ཨའི་པེཌ་ལ། འོ་དེ་ཨའི་པེཌ་ད་སློབ་སྦྱོང་བྱེད་ལ་ཨའི་པེཌ་ཡིན་ན་རེད། ད་ལེབ་ཊོབ་ཡིན་ན་རེད། ཅིག་ཉོ་དགོས་འདུག་ཨ་ཡ། ཨ་ནི་ཡིན་ནའི་ད་ལེབ་ཊོབ་ལས་མང་ང་ཨའི་པེཌ་ལ་ང་རང་མང་ང་སེམས་པ་ཤོར་བསྡད་ཤག་ད་དེ་རིང་འོ་འདི་ཅིག་ཉོ་ག་འགྲོ་དགོས་བསམས། ཨ་ནི་དེ་ང་རང་ཚོ་ད་ལྟ་ཀུན་སི་མོལ་ནང་གི་རྩ་རང་ལ་ཅིག་ཡོད་རེད། འོ་འདི་ལ་ལྟ་ག་འགྲོ་ཡིན། ཨ་ནི་ཨོ་ཕར་ག་འདྲ་ག་འདྲ་འདུག་ཨ་ནི་པ་རའི་སི་ག་འདྲ་ཆགས་ཀྱི་འདུག་ད་ཇི་བི་གཞི་བཟུང་ལ་ཡང་གོང་ལོགས་ཀ་ལོགས་ཡོད་ར། ཨ་ནི་འོ་འདི་ཅིག་ལྟ་ག་འགྲོ་ཡ་ཡིན། ངས་དུས་ནས་བྱེད་དགོས། ཨ་ནི་ཡང་དེ་རིང་ད་ལྟ་ཉོ་ཐུབ་ཀྱི་ཡོད་དམ་མེད་འོ་དེ་ལ་ཤེས་ས་མ་རེད། ད་ལྟ་མིག་ཅིག་ལྟ་ག་འགྲོ་ཡ་ཡིན། ཨ་ནི་ངས་སྟོན་འདོད་བྱེད་འོ་ར། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཡིན་ནའི་ད་དང་པོ་མ་འགྲོ་སྔོན་ནས་ངེད་ཀྱི་རུམ་ལ་སེ་ཊིང་གསར་པ་ཅིག་བཟོས་ཡིན་པ་འོ་དེ་ངས་ཅིག་སྟོན་དགོས་བསམ་སོང་སྟེ། ཨ་ནི་འདི་ངའི་ཨ་ཕ་དང་ཨ་མ་འགའ་ཞིག་པར་འོ་འདི་ལ་མཉམ་དུ་འདི་པི་ལན་འདི་དངོས་གནས་མ་རེད། ད་རྫུན་མ་སྙིང་རྗེ་མོ་འདུག་དངོས་གནས་འདྲ་བོ་འདུག་ཨ་ནི་འདི་ཡིན་རྒྱུ་པོཊ་རེད། འདི་ནང་ལ་པི་ལན་འདི་ཕར་ཤིཕ་བྱེད་ཡས་པ། ད་ལྟ་ཤིཕ་བྱེད་རག་མ་སོང་། འདི་དངོས་གནས་མེ་ཏོག་ཡོད། འདི་པི་ལན་དངོས་གནས་རེད། འདི་རྫུན་མ་རེད། འདི་རྫུན་མ་སྙིང་རྗེ་མོ་འདུག་ཨ་ནི་དེ་ཚོ་ཚང་མ་ཁ་སང་ང་རང་ག་རེ་ཡིན་པ་དེ་འདི་ག་རེ་ལས་སླ་པོ་འདུག་ཨ་ནི་འདི་པར་འདི་ད་ཁ་སང་ཉི་མ་ནས་ཡོད། གཅིག་དེ། འདི་མ་ནི་པི་ལན་འདི་ཁ་སང་སའིཌ་ཤེལ་ཕ་ལ་ཡོད་རེད། དེ་ཚང་མ་དེ་སྒང་ལ་བཀར། ཨ་ནི་དེ་མ་ནི་པི་ལན་དཔེ་རིང་པོ་མགྱོགས་པོ་ཡོད་ཆགས་ཀྱི་འདུག་དེ་སྙིང་རྗེ་མོ་དཔེ་གི་རིང་པོ་གི་ཡོད་དེ། འོ་འདི་ཅིག་སྟོན་དགོས་བསམ་ས། དེ་ད་ཕོན་རྫིག་རེ་རྫིག་རེ་ཚང་མ་ལའིན་སྒྲིག་བྱས་འདུག་ལའིན་དེ་14 Pro། 14 Max། 14ཚང་མ། Pro Max རེད། ད་འདི་ལཱསི་ཆེན་པོ་དེ། བི་ཌིའོ་རྒྱག་ཆོག་མི་འདུག་མགྱོགས་མགྱོགས་ཁུ་སིམ་ཁུ་སིམ་རྒྱག་དེ་ཡོད། ད་ང་ཚོ་ད་ལྟ་སྒུག་བསྡད་ཡོད། སུ་གཅིག་འདི་ལ་རོགས་པ་བྱེད་ག་སླེབས་མ་སོང་། ད་ལྟ་མེ་སེ་ཇི་སླེབས་རེད་ལ་མེ་སེ་ཇི་སླེབས་མི་འདུག་དེ་མི་ཚང་མ་བི་ཟི་རེད། མི་ཚང་མ་ཅ་ལག་གཅིག་ལྟ་དེ་བ་རི་བ་རི་སྒུག་བསྡད་ཡོད། ད་ལྟ་བ་རི་སླེབས་མི་འདུག་ཕ་ཕ་ཡིན་ལ་ད་ད་ར་ཌེསི་ཊོབ་ཡོད། སྙིང་རྗེ་མོ་དེ་འདྲ་འདུག་ཨའི་མེག་སྙིང་རྗེ་མོ་དེ་འདྲ་འདུག་ད་ལས་ཀ་མང་པོ་སློབ་སྦྱོང་མང་པོ་བྱས་ན་འདི་ཚོ་ནང་ལ་ཡོད་ཉོ་ཡ་འདི་ཚོ་ཡག་པོ་དེ་འདྲ་འདུག་ཨ་ནི་དེ་གྱང་ཁོ་རང་ལ་14ག་ཅིག་ཁྱབ་བསྒྲགས་བཏོན་བཞག་ཤག་འདི་ང་ཚོ་བ་བལ་ཊི་ཡ། བ་བལ་ཊི་གི་བ་བལ་སི་རེད་དེ། ཕི་ལེ་ཝར་འདྲ་མི་འདྲ། ཨ་ནི་ཕི་རེ་ཤི་ཇུས་རང་ག་རེ་བཟོས་ན་འགྲིག་ཤག་སོ་སོ་སོ་བདམས་ན་ཡང་འགྲིག་ཤག་ཁོང་ཚོ་གི་ཡང་ཨེ་འདྲའི་ཀོམ་བི་ནེ་ཤན་ཇུས་དེ་འདྲ་འདུག་ཨ་ནི་ཤིང་ཏོག་ག་ཅིག་འདུག་དེ་འདྲ་མི་འདྲ་སྣ་ཁ་འདྲ་མི་འདྲ་བླུགས་པའི་དེ་འདྲ། ཨ་ནི་ཨ་ཅེ་ང་གཉིས་ཇུས་རང་བཏུང་ང་ཡིན་ད་ལྟ། ཨ་ནི་ང་ལ་གཅིག་རྒྱག་མེད་ད་སྐུ་ཞིག་ང་ལ་གཅིག་རྒྱག་ད། ཉོ་རེད་ལེ། བློ་ཁོག་ཡོད་རེད་ལེ། བློ་ཁོག་ཡོད་དམ་མེད་དེ། བློ་ཁོག་ཡོད་དམ་མེད། एक के साथ एक फ्री। ང་ལ་ཕི་རི་མ་རེད་ད་དེ་ཉོས་ཡིན། ད་འདི་ནེག་སི་ཕ་མོ་དེ་མཛད་དེ། ར། འདི་ཉོས་ར་དེ། གཟུགས་པོ་རེ་རེ་གཟུགས་པོ་རེ་རེ་མེད་ན་བེ་ནོ་གལ་ཡིན་ལ་སྟེ། གཟུགས་པོ་ཡག་བྱོས། ར་པོན་ཛེལ་གྱི་ཨ་མ་ནི། ཨའི། ཇ་དུ་དེ་དེ། ང་ཡང་དེ། ད་ང་ཨན་ཌར་སི་ཊེན་ཌི་འདུག་ལྟ་ན་ཡོང་ས་མ་རེད། དེ། ཨམ་ཅོག་ད་ཡ་ད་དེ། ཕོ་ཀ་སི་ལ། དེ། འདི་ཡོད་སྙིང་རྗེ་མོ་འདུག་དེ། འདི་ང་ཚོ་ཆུ་བ་ག་ལ་གྱོན་ན་ར་དཔེ་ལེན་པོ་ཡོད་ཟེར། འདི་བཟོ་ལྟ་འདི་ར། ཕྱི་ལོགས་འདི་གསེར་ཀ་ལར་རེད་ཤག་འདི་གཡུ་འདྲ་བོ། དཔེ་སྙིང་རྗེ་མོ། འདི་ལ་ར་མུ་ཏིག་བི་འདུག་ད། ངས་སྟོན་གོ་ར། ད། ཧོ་ར་སི། དེ། མུ་ཏིག་བི་འདུག་དེ་ཡོད་སྙིང་རྗེ་མོ། འདི་ཡ་ཆུ་བ་ག་ལ་དཔེ་ལེན་པོ་ཡོད་ཟེར། ངས་ལྟ་རྒྱུ་འདི་འདིར། ཨ་ནི་ང་འདི་ཡོད་ནའོ་འགྲོ། འདི་ཡོད་རྫིག་པོ་འདུག་ཡིན་ནའི་ང་ཨམ་ཅོག་ལ་ལེན་པོ་མི་འདུག་འདི། ང་ཨམ་ཅོག་ལ་འདི་ཆེ་དེ་གོ་རྒྱུ་འདྲ་བོ་ཡ་ཡ་མ་འཐེན་བཞག་རྒྱུ་འདྲ་བོ་ལྗིད་ཁོག་ཚ་བོ་དཔེ་འདུག་དེ། ཨ་ནི་ད་ད་ཨ་ལོང་ཡོད་སྙིང་རྗེ་མོ་འདི་འདྲ་འདུག་ད་དེ་ཀུན་སི་མོལ་རང་ལ་ཡོད། ཨ་ལོང་སྙིང་རྗེ་མོ་འདི་འདྲ་འདུག་ ཚོའི་ཚིག་གོ་འདི་ཚོ་ར། གསེར་གྱི་ཀ་ལར་འདྲ་བོ་ཡིན་ནའི་འདི། འདི་ག་རེ་ལོ་བི་ས་ལས་ད་འོ་འདི་ཨ་ལོང་འདི་ཡག་པོ་འདི་རེད་ལ། གསེར་རྩི་དང་ཨ་འདྲས་རེད་ད་དངུལ་ག་ཅི་ད་འདི་ཚོ་འདུག་ཡག་པོ་འདི་འདྲ་འདུག་ཨ་ངས་ཏིས་ཅིག་འཆམ་འཆམ་ཁྲིད་འོ་ར། ངས་ཨ་ལོང་ཨོ་སི་ཉོས་ཡིན་པ་ད་ད་ཨ་ལོང་ད་ནི། འདི་ཉོས་ག་རེ། ཚིག་གོ་འདི་འདྲ་ཉོས་ཡིན་ར་ད་ག་སེང་ཤེས་རེད། འདི་ནས་མ་ནག་པོ་འདི་འདྲ་ལྟ་ཡིན་ན་དེ་སྙིང་རྗེ་མོ་འདི་འདྲ་འདུག་ད། ཀ་ལར་ནག་པོ། ཀ་ལེག་ཤན་ཡག་པོ་འདྲ་འདུག་ཡང་མ་ཉི་མ་རྒྱ་གར་ལ་ཡི་འདྲའི་ཨ་ལོང་ཉོས་དགའ་དྲགས། ཨེམ་ཊི་ནི་ར། ཉི་མ་དེ་ཚོ་ཁོ་རང་ནི་ཨེམ་ཊི་ལ་ཚིག་གོ་དང་ཨ་ལོང་དེ་ཚོ་སྒོར་མོ་250 280 300 འདྲ་སྤྲད་ཉོ་ཡོད། སྙིང་རྗེ་མོ་དེ་འདུག་འདི་ནང་ལོགས་ལ་ར། ཀི་ལེ་རེན་སི་བྱེད་དུས་ར་སེལ་ལ་ཁ་ཤས་ཁ་ཤས་སྒོར་མོ་ཌོ་ལར་4 ཌོ་ལར་5དེ་འདྲ་རེད། དེ། མུ་ཏིག་ཡ་མུ་ཏིག་གི་ཌི་ཛའིན་འདྲ་བོ་དེ། དེ་ད་མུ་ཏིག་ཡག་ག་ཡིན་ས་རེད་ཇོ་བོ་ཚ་བོ་འདུག་ད། ཨ་ཅེ་འདི་ཚོ་མུ་ཏིག་ཡག་ག་ཡིན་ས་རེད་ད་ཇོ་བོ་ཚ་བོ་འདུག་ཡང་པོ་འདྲ་བོ་ཅིག་ཡ། འོ་འདི་འདྲ་མ་རེད་ཤག་ཡག་ཏོག་འདུག Fresh water pearl, huh? ད། ཡག་པོ་འདུག་དེ་མུ་ཏིག་ལྗིད་ཁོག་ཡོད་ཚ་ཉོ་དངོས་གནས་འདུག་དེ། འདི་ལྟ་ད་ཅི་མུ་ཏིག་དཔེ་ཡག་པོ་འདུག་དེ། ད་འདི་ནང་འགྲོ། ད་ངས་སྟོན་ངོ་རང་བྱེད་ལ། དུས་ཚོད་སྐབས་སུ་སླེབས་མ་སོང་ལ་སྟེ་གཞན་པ་ད་འདི་ཚང་མ་ལྟ་ཡ་རེད་ཤག་ལ་སྟེ། མ་འདི་དག་ཨམ་ཅོག་དྲུད་འགྲོ་ཡ་ཅིག་ཤེས་ཁབ་རྩེ་འགྲོ་ཤི། སྙིང་རྗེ། སྟོན་ད་སྟོན་ད། དེ། ཝའོ་མུ་ཏིག་དང་གང་ལ། ཌའི་མོན་ཌ། ཌའི་མོན་ཌ་འདུག་ལེ། ཀ་ལེག་ཤན་དཔེ་སྙིང་རྗེ་མོ་དེ་འདུག་ད། དེ། ཀ་ལར་སྔོ་ནག་འདུག་ལྗང་ནག་འདུག་དེ། སྙིང་རྗེ། དེ་ཚང་མ། དེ་ཚོ་ལ་ར་འདི་རེད། སྒོར་མོ་25རེད། ཌོ་ལར་25། ཨོ་སོ། ཉ་ད་དེ་འདྲ་འདྲ་བོ་རེད་ཤག་དེ་ཀྲོར་བྱས་ཚར་ཡིན། ཨ་ནི་ངས་ག་རེ་ཉོས་ཡིན་ལབ་ན། ངས་ཉོ་གི་དེ་ཧོ་རུ། ངས་འདི་གཅིག་ཉོས་ཡིན། འདི་གཅིག་ཉོས་ཡིན་པ། སྙིང་རྗེ་མོ། སའིཛ་ཆུང་ཆུང་ལེན་པ་འདུག་ང་ལ་ཡོད་ཨ། གཞན་པ་ང་རང་སྣང་བ་འགྲོ་ཡ་དེ་ཚོ་ད་ཨེ་འདྲ་ད། འདི་སྣང་བ་འགྲོ་སོང་། འདི་སྣང་བ་འགྲོ་སོང་། འདི་ཆེ་དྲགས་ཤག་ང་ལ། དེ་རིང་གཟའ་ཉི་མ་ར་མི་ཡོད་མང་པོ་འདུག་ཝེ། འཚང་ཁ་ཤིག་ཤིག་རེད། གཞས་ནམ་རྒྱུན་གཞས་སྐད་ཚ་བོ་གོ་ཡ། དེ་རིང་གཞས་ལས་མང་མི་སྐད་ཚ། སྐེ་ཆར་སི་དེ། སྐེ་ཆར་སི་དངོས་གནས་ང་ཡག་པོ་དཔེ་མཐོང་གི་འདུག་ད། ཨོ་ཁེ། ད་ང་ནང་སླེབས་ཚར་ཡིན། ཨ་ནི་ངེད་ཀྱི་ཨའི་པེཌ་དེ་ཨན་བོག་སིང་ཅིག་བྱེད་ཡ་ཡིན་ལ་ཡིན་ཏེ། ཨའི་སེང་ལང་སོ་ལ་ཡིན། འདི་ཨའི་པེཌ་དེ་ར་ངེད་ཀྱི་ད་ལྟ་སི་ཀི་རིན་12.9ཨིན་ཆི་དེ་ད་མིན་པ་ཨའི་པེཌ་པྲོ་རེད། ཨ་ནི་འདིར་ཝའི་ཕའི་གཅིག་པུ་ཡོད་ཡོད་དེ་ལེན། སེ་ལུ་ལར་དེ་འདྲ་ཆོག་ད་མི་འདུག་དེ་ང་ལ་པེ་ཤ་དེ་བས་སྤྲད་དེ་འོ་ར། ཨ་ནི་ཝའི་ཕའི་གཅིག་པུ་ལེན་ར། ཨ་ནི་ཇི་བི་དེ་ཨ་ནི་512ཇི་བི། དེ་ད་དེ་གཅིག་ལྟ་འོ་ར་ནང་ལོགས་ག་འདྲ་འདུག་ཕའི་ནལ་ལི་ད་ལག་པ་ལ་སླེབས་ད། ཨའི་པེཌ་པྲོ། མི་ལ་མང་པོ་བཏང་ཡོད་ད། དེ་ཡུ་ཊུབ་ནང་ལ་དེ་ཕི་ཅར་སི་དེ་ཚོ་ཡ་བི་ཌིའོ་དེ་འདྲ་སི་ཊ་ཌི་མང་པོ་བྱས་ཡིན་ར། ངེད་ཀྱིས་ད་ལྟ་ཨའི་པེཌ་གཅིག་པུ་ཉོས་ཡིན། ག་ཅི་ལབ་ན་ཨེ་པལ་ཁོ་རང་ནས་གལ་སྲིད་ངེད་ཀྱིས་མེ་ཇིག་ཀི་བོཌ་ཉོ་བ་བྱས་ན་སྒོར་མོ་350རེད་ཤག་གོང་དཔེ་ཆེན་པོ་རེད་འདུག་ར། ནི་ཨེ་པལ་པྲོ་ཌག་མིན་པ་ད་ལྟ་ལོ་ཇི་ཊེག་ལབ་ཞིག་འདུག་གལ་སྲིད་ལོ་ཇི་ཊེག་ནས་མངགས་པ་ཡིན་ན་ཨེ་མ་ཛོན་མངགས་ཡི་འདུག་འོ་དེ་གོང་དཔེ་ཆུང་བ་རེད་ཤག་ 160་170་ནང་རག་གི་འདུག་ཨ་ནི་ཡང་འདི་ལས་ཁེ་བའི་ལྟ་ཡ་འདུག་ཨེ་པལ་མ་ཡིན་པ་ད་འདོད་ད་ནེག་སི་ཊི་ཨོབ་ཤན་དེ་ད་ཡག་འདྲ་བོ་ཅིག་ག་རེ་འདུག་ལབ་ན་ད་ལྟ་ལོ་ཇི་ཊེག་ལབ་དེ་རེད་ཤག་ཨ་ནི་ངས་འོ་དེ་ཉོ་དགོས་བསམ་ས། འོ་དེ་ང་ཁོང་ཚོ་ས་ལ་ཨེ་པལ་སི་ཊོར་ལ་བཙོང་ཡ་ད་འདུག་ད་ཡིན་ནའི་འདི་སའི་ཛི་ལ་ཁོང་ཚོ་ས་ལ་མི་འདུག་ད་ལྟ་ཡ། ཨ་ནི་དེ་སོ་སོ་ང་ལ་འགྲིག་ད། ཨ་ནི་དེ་12.9་ཨིན་ཆི། སིང་ལ་སོ་ལེ་དེ། ཨ་ནི་འདི་ར་ད་ལྟ་ལེབ་ཊོབ་གི་ད་ཚབ་འདྲ་བོ་ལབ་ཡི་འདུག་ད་ཁོང་ཚོ་ཡི་ཁ་ཅིག་ལ་ན་འདི་སི་ཀི་རིན་ཆེན་པོ་ཡོད་ར། ལེབ་ཊོབ་དེ་ཚོ་13་ཨིན་ཆི་བྱས་13་པོ་ཡིན་ཨ་ནི་ག་ཚོད་ཅིག་འདྲ་བོ་རེད་ཤག་ད་འདི་12.9་ཨོལ་མོ་སི་ཊི་13་རེད། སི་ཀི་རིན་ཆེན་པོ་ཡོད་རེད། དེ་ཀེམ་ར་དེ་ལ་ད། ཨ་ནི་འདི་སི་པི་ཀར་ཡག་པོ་ཡོད་རེད། ཀེམ་ར་ཡག་པོ་ཡོད་རེད། ཨ་ནི་མེན་ག་རེ་ལབ་ན་འདི་པྲོ་སེ་སར་དཔེ་ཡག་པོ་ཡོད་རེད། M1་ཅིབ་ཡོད་ར། ད་ཨོན་ཅིག་བྱེད་དགོས་ལབ་ཡི་དེ། འདི་པི་འོ་ར། ཨ་ཡིས་དེ་ཞིམ་ཡོང་གི། པི་དུས་བྲོ་བ་ཆེན་པོ་དཔེ་ཡོད་གི་ཅི་ཡ། ཅོག་ལེཊ་ཡ་ཅོག་ལེཊ། ཆུང་ཆུང་ཅོག་ལེཊ་ཡོད་ག་འོ་ཡོད་དོན་ཚང་མ་ཅོག་ལེཊ་པགས་པ་ཤུ་དུ་ཞིམ་ཡོང་ཡོད་ཡ། ཁ་ཆུ་ཁ་ར་འགྲོ་འོ་དོན་དེ་འགྲོ། ཞིམ་ཡོང་ཧ་ཆད། ཨིང་ལིཤ་ཡིན་པ་ར། འདི་མཉམ་དུ་ག་ལེན་འདུག་ད། ད་ངས་འདི་ར། ཀ་ནེག་ཤན་མེད་ཀྱི་ཝའི་ཕའི་གཅིག་པུ་ལེན། འདི་མཉམ་དུ་ཅར་ཇར་ལེན་འདུག་འདི་ཡག་པོ་འདུག་ཨའི་ཕོན་ཉོ་དུས་ཙམ་པ་དེང་སང་འདི་ཀླད་ཀོར་མ་ཧྲ་བ་ཡོད། ད་ལྟ་ཨའི་པེཌ་མཉམ་དུ་འདི་འདུག་ད། ཨའི་ཕོན་ལ་དེང་སང་འདི་གཅིག་པུ་བྲིས་ད། འདི་སོ་སོ་ཡང་ཉོ་འོ་ད་ཟུར་ལ། ཀེ་བལ་གཅིག་པུ་བྲིས་ད། ཅར་ཇར་འདི་མི་འདའ། ཨ་ཌེབ་ཊར་ལེན། ཨ་ནི། ཏེ་ཏེ་རེ་ཏེ། འདི་ཨེ་པལ་གི་པེན་སིལ་འདི། སྒོར་མོ་129་རེད་ཤག་ཨ་ནི་དེ་རིང་ཨོ་ཕར་སྒོར་མོ་10་ཅིག་ཆགས་ད་འདི་སྒོར་མོ་119་ལ་རག་ས་ར། འདི་སྒོར་མོ་ག་ཚོད་འདུག་ལབ་པ། འདི་ར་512་GB་ལ། ད་GB་མང་ང་གྲངས་རེད། འདི་གི་སྒང་ལ་ཡོད་ད་ཡོད་ད་ཡིན་ད་ང་ལ་གོ་མི་འདུག་ང་512་GB་བྲིས་ཤག་འོ་འདི་བས་ཨོས་མང་པོ་རེད། ནི། GB་ཡག་པོ་ཡོད་ད་512། བི་ཌིའོ་འདྲ་བཟོས་བྱེད་དུས་ཙམ་པ་ལ་སི་ཊོ་རེཇ་དེ་ཚོ་མང་པོ་དགོས་ད། ཨ་ནི་འདི་ལ་1500་རེད། འདི་ལ་1500་རེད་ཤག་ཨ་ནི་ད་ལྟ་སི་ཊུ་ཌེན་ཊི་ཡིན་ན་ར་ཡ། སྒོར་མོ་100་ཅིག་མར་ཆག་གི་འདུག་ཨ་ནི་ད་ལྟ་ངའི་ཨ་ཅག་གི་བུ་མོ་སི་ཊུ་ཌེན་ཊི་ཀོ་ལེཇ་འགྲོ་གི་ཡོད་རེད་ལ་ར། ཨ་ནི་འོ་འདི་བྱས་ནས་ཨའི་ཌི་འདྲ་བོ་སྟོན་དགོས་མི་འདུག་སི་ཊུ་ཌེན་ཊི་འགྲོ་གི་ཡོད་ཁ་ནས་ལབ་ན་འགྲིག་སྒོར་མོ་100་ཅིག་ཆག་གི་འདུག་ར། སྒོར་མོ་100་ཆག་ཚར་ན་ཞེ་པོ་ཆག་ར། དཔེ་ཡག་པོ་ར་ཨོ་ཕར། འོ་འདི་ཨ་ནི་སི་ཊུ་ཌེན་ཊི་སྒང་ལ་སྒོར་མོ་100་ཅིག་ཆག་པ་ལས། ཨ་ནི་ཨེ་པལ་ཀེར་ལེན་པ། ཨེ་པལ་ཀེར་འདི་ཟླ་བ་ཟླ་བ་ལ་སྒོར་མོ་7་དང་པེ་ཤ་99། ཌོ་ལར་7་དང་པེ་ཤ་99་འདི་ཟླ་བ་ཟླ་བ་ལ་པེ་ཤ་སོ་སོ་གི་ཀ་ནེག་ཤན་མ་བཅད་བར་དུ་སྤྲད་བསྡད་རེད་ཤག་ད། ད་ག་ཚོད་བར་དུ་སྤྲད་ན་ད་ཨེ་པལ་ཀེར་འདི་གམ་ཡོད་ར་ད། ཨེ་པལ་ཀེར་བྱས་ན་ག་རེ་ཁེ་བཟང་ཡོད་རེད་ལབ་ན་མ་འོངས་པ་ད་འདི་བའི་ཅན་སི་འདི་ཨེག་སི་ཌེན་ཊ་ལི་འཕྲོ་བརླག་འགྲོ་འགྲོ་ད་འགྲོ་ག་རེ་བྱས་ན་ད་ཀེར་ལ་བཟོས་འགྲིག་ར། བཟོས་འགྲིག་དུས་ཙམ་པ་ལ་ཨེ་པལ་ཀེར་མེད་ན་ར་སྒོར་མོ་ཡ་700་བཟོས་བཟོ་ལ་སྤྲད་དགོས་འདུག་གལ་སྲིད་ཨེ་པལ་ཀེར་ཡོད་ན་ར་ནི་སྒོར་མོ་49་འགྲོ་གི་རེད། དཔེ་ཁྱད་པར་འདུག་ད་འདི། ད་འདི་སོ་སོ་པེ་ཤ་སྤྲད་ད་སྤྲད་དགོས་ད་ཡིན་ནའི། ད་འདི་བདག་པོ་མ་བྱུང་ན་ད་ཡག་ཤོས་ར་ཡ་བཟོ་མ་བྱུང་ན་ད། ནི་ལོ་2་ནང་ལོགས་ལ་ཨེ་པལ་ཀེར་པེ་ཤ་རྡོག་རྡོག་སྤྲད་འདུག་ད། སྒོར་མོ་149་འགྲོ་ཞིག་སྤྲད་འདུག་འོ་འདི་ལོ་2་ཝེ་ལི་ཌི་ཊི་གཅིག་པུ་རེད། ཨ་ནི་ངས་ད་ལྟ་ཟླ་བ་ཟླ་བ་སྤྲད་དེ་བྱིན་པ། ད་ཟླ་བ་ཟླ་བ་སྒོར་མོ་8་འགྲོ་རེད་ད། ཟླ་བ་ཟླ་བ་སྒོར་མོ་8་ཀྱི་སྤྲད་དེ་བཟོས་ཤིང་། ཨ་ནི་འདི་གཉིད་ལམ་ཡོད་མང་པོ་བཏང་ཡིན་ངེད་ཀྱི་ཡ། ངས་ཉི་མ་དཔེ་མང་པོ་ཨིན་སི་ཊ་གྷ་རམ་དེ་འདྲའི་ནང་ལ་ད་ལྟ་དེ་འདི་ག་ལེར་ད་འོ་ཌི་ཇི་ཊལ་ཨར་ཊི་འོ་དེ་འདྲའི་འདྲ་བོ་ང་མིག་ཡོད་ཟུག་གི་ཧོ་ཡ། ང་བྱས་ན་ཁོ་རང་གི་གེ་ཇེ་ཊི་དང་ཨེ་འདྲའི་རིགས་ལ་དཔེ་ཨིན་ཊ་རེ་སི་ཡོད། ང་རང་དགའ་བོ་དཔེ་ཡོད། འདི་ད་ང་ད་འདི་གི་པ་རའི་སི་ལ་ར་ལེབ་ཊོབ་ཅིག་རག་གོ། ད་ལེབ་ཊོབ་བེད་ཁོ་རང་འདི་ད་ལེབ་ཊོབ་ཡག་ག་ཡོད་ར། ཡིན་ནའི་འདི་ང་རང་ལེབ་ཊོབ་བེད་སྤྱོད་བཏང་ཡ་ལས་མང་ང་འདི་ལ་དབྱིངས་མང་ང་ཞུགས་འདུག་ག་ཅི་ལབ་ན་འདི་ལ་ཊཆ་ཡོད་རེད། ཀི་བོཌ་ཉོ་ཡ་ཡོད་རེད། མཉམ་དུ་ལ་པེན་སིལ་བེད་སྤྱོད་བྱེད་ཡ་ཡོད་རེད། འོ་འདི་གི་མང་ང་འདི་ལ་ཉོ་མཁན་མང་ང་འགྲོ་ས། ཅོག་ལེཊ་པགས་པ་བཤུ་ཡ་འོ་འགྲོ། ཞིམ་ཉག་ག་ད། ཤོག་འདི་ཚོ་བཅད་ལ། Apple pencil། ད་འདི་ག་ཞིག་སི་ཊ་ཌི་བྱས་མེད། ད་པེན་སིལ་ག་འདྲ་བེད་སྤྱོད་བཏང་བ་སི་ཊ་ཌི་བྱས་མེད། སིང་ལང་སོ་ལེ་ད་དེ། ད་འདི་ཀི་བོཌ་ག་ན་ར་ལེབ་ཊོབ་གཅིག་པ་གཅིག་རྐྱང་ཆགས་ཡོད། ཀི་བོཌ་གཅིག་ཉོས་ར། ཨོ་ཁེ། ཨ་ནི་ད་འདི་རེད་ཤག་ད་ཁ་སང་ཉི་མ་ཉོ་ཉོ་ཉོ་བསམ་ནས་ད་དེ་རིང་ཕའི་ནལ་ལི་ཉོས་ཡིན། གཉིད་ལམ་འདི་འགྲུབ་སོང་། ད་ངས་ཤོ་པིང་གཅིག་འདི་བྱས་ར། ཤོ་པིང་གཅིག་བར་ལ་ན་ད་གིན་ངས་ཨ་ལོང་ཉོ་ས་ཅིག་ལྟོས་ས་འོང་འདི་ལ། ཨ་ལོང་ཉོ་ས་འདི་ལ། འདི་ར་འདི་ད་ལྟ་འདི་ཨ་ལོང་ཉོ་ས་ཀམ་པ་ནི་འདི་ལོ་བི་ས་ལ་འདི་ཨ་ནི། འདི་ལ་སྒོར་མོ་26་རེད། ཌོ་ལར་26། འདི་ནང་ལོགས་ལ་ར་ཨམ་ཅོག་ལྟ་ཡ་གསུམ་ཡོད། སྙིང་རྗེ་མོ་རེད་ད། ཨམ་ཅོག་ལྟ་ཡ་གོག་གོ་གཅིག་འདུག་ཨ། ཊོབ་སི་གཉིས། སྙིང་རྗེ་མོ་ད་དེ། འདི་ཚོ་འདི་ཡག་བོག་སི་ནང་ལ་ཡོད་ད། གོང་ཆེ་ཡ་རེད། ཡག་ཡོད། ནང་ལོགས་དངུལ་དངོས་གནས་རེད། ཕྱི་ལོགས་དེ་གསེར་རྩི་རེད། འདི་ཚོ་རྫུན་མ་རེད་ད། དེ་སྒོར་མོ་12་རེད། དེ་ཚོ་ད་ཨིན་ཤེ་ཡ། ཨིན་ཤེ་ནི་ནམ་དུས་ཏིས་ཡག་ག་དྲངས་དང་དེ་རྩི་དེ་ལོང་མར་ལ་ཡོད། གཅིག་ཨིན་ཚོང་ཞིག་ཡོད་རེད་ལ་ཡི་དེ། གཅིག་དེ་ཉོས་ཡིན་པ། ཨ་ནི་འདི་ཚི་གུ། ཚི་གུ་དེ་ཨེ་འདྲ་ཞིག་ཡིན། ཚི་གུ་ཆ་ལ་དོན་བྱས་འོ་དེ་ཚང་མ། ཚི་གུ་བ་ཟུམ་དང་བ། ཚི་གུ་ལྔ་དང་500། ཡ་ཚུགས་གཅིག་ལ་ཆ་ལ་ཁྱོད་འདིར། འདི་ལ་སྒོར་མོ་14་རེད། འདི་ལ་ཨོ་ཁེ། འདི་སྒོར་མོ་17་རེད། ཨོ་ཟེར་འདུག་ད། ཨོ་མ་རེད་མ་རེད། དྲི་མ་ཅི། འདི་སྒོར་མོ་17་རེད་ར། འདི་ཡ་སྒོར་མོ་5་ལ་སེལ་ལ་འདུག་སེལ་ལ་ཡ་གླེང་། དེ་ཡི་གཅིག་པུ་གཅིག་ཡང་སེལ་ལ་གླེང་སྟེ་སྒོར་མོ་5་ལ། ཅང་གོ་ཡོད་ཆེ། སེལ་མཐོང་ས་འོ་དེ་ཡི་སྒོར་མོ་5་སྤྲད་པ། འདི་ཏིས་མང་སྤྲད་ཤིང་སྒོར་མོ་14་རེད་ཤག་འདི་ལ་སྒོར་མོ་14་རེད། ཨོ་ཁེ། ད་དེ་རིང་ངའི་ཉོ་ཆ་འདི་རང་རེད། ཨ་ནི། ཉོ་ཆ་ག་ཅིག་ཉོ་ཆ་རྒྱག་ཡག་གི་བི་ཌི་ཡོ་དེ་ད་ཚང་མ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི། ཞར་དང་ཞོར་ལ་ཝིན་ཌོ་ཤོ་པིང་ཁྱེད་རང་ཚོ་ཝིན་ཌོ་ཤོ་པིང་བྱས་རག་སོང་ཨ་ལགས། ཨ་ནི་ད་ང་ད་ལྟ་ག་ལབ་རེད། ང་དང་ངའི་གྲོགས་པོ་ང་ཚོ་ད་ལྟ་ད་གིན་སི་ཊི་ཕྱོགས་ལ་གཅིག་ལ་འགྲོ་ཡ་རེད། པི་ལ་ནིང་བཟོས་བཞག་ཡ། འོ་འདི་འགྲོ་ཡ་ཡིན། ད་ད་ལྟ་ལེཊ་ཆགས་འགྲོ་གི་འདུག་ཨ་ནི། ངའི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ལྟད་མོ་ཆེན་པོ་བྱུང་ན་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་རྗེས་ལ་ཐུག་ཡོང་། བཱའི་བཱའི། ཨོ་ཁེ། ད་ད་ལྟ་རེ་ཌི་བྱས་ཚར་ཡིན། རེ་ཌི་མགྱོགས་མགྱོགས་བྱས་ཡིན་ར། དེ་ད་དུག་ལོག་དུག་ལོག་བརྗེ་པོ་རྒྱག་ཚར་ཡིན། ད་འདི་ནས་ཕར་ང་ཚོ་ད་ལྟ་མེན་འགྲོ་ས་ཅིག་ར། ངའི་གྲོགས་མོ་གི་ལས་ཀ་བྱེད་ས་ཟ་ཁང་འདི། ཨ་ནི་ཁོང་ཚོ་ཟ་ཁང་ཁོ་རང་གི་པར་ཊི་རེད་ཤག་ར། ཨ་ནི་འོ་འདི་པར་ཊི་འདི་ལ་མོ་རང་ད་སོ་སོ་ལས་བྱེད་ལས་ཀ་བྱེད་མཁན་འདི་ཚོ་གི་བརྒྱུད་ནས་ཡང་སོ་སོ་རོགས་པ་གཉིས་གཉིས་ཁྲིད་ཡས་འདུག་ཨ་ནི་འོ་འདི་མོ་གི་ང་དང་མོ་སྤུན་ཀྱག་བུ་མོ་ཅིག་ཡོད་རེད། མོ་ང་ཚོ་གསུམ་འགྲོ་ཡ་རེད། ཨ་ནི་རེ་ཌི་བྱས་ཚར་ཡིན། ད་འགྲོ་ར། ད་ག་བ་ལ་སླེབས་འདུག་ཁོང་ཚོ་གི་ཟ་ཁང་ག་འདྲ་འདུག་ཅིག་སྟོན་གོ། ཧོབ་ཧྥུ་ལི་བི་ཌི་ཡོ་རྒྱག་ཐུབ་ན་ངས་སྟོན་ཡ་རང་སྟོན་གོ། ཟ་ཁང་པར་ཊི་ཟ་ཁང་འདི་རེད་ལ། ད་ཟ་ཁང་རྫིག་པོ་ཞེ་པོ་ཞིག་འདུག་ད། འགྲོ་དེར་དེ་ང་ཚང་མ། ང་ཚོ་བཞི་ཡ་very very very important person རེད། པར་ཊི་འགོ་བཙུགས་ནས་ཆུ་ཚོད་ཕྱེད་ཀ་འགྲོ་གི་ཡོད་ཟེར། ཆུ་ཚོད་ཕྱེད་ཀ་ཆུ་ཚོད་1་འགྲོ་གི་ཡོད་ཟེར། ཕྱི་ལོགས་ལ་བསྡད། ཕྱི་ལོགས་ལ་ཟ་ཁང་རྫིག་པོ་ཞེ་པོ་ཞིག་འདུག་ད། འདི་གང་ཟག་རེད།